ཡ། ཡ་ལ་ད་རེས་ཚོང་ག་འདྲ་འདུག་ད་ད་རེས་ཞོགས་ཀ་འདི་ད་རེས་ག་འདྲ་འདུག་ཚོང་ཨོ་སི་འདུག་ཨ། ཚོང་མི་འདུག་ཨ། བོ་ནི་ཕོ་ཡི་གེ་ད། ཚོང་ག་འདྲ་འདུག་ད་རེས་ཨོ་སི་འདུག་ཨ། ཤ་ཡི་མོ་པ་ཏི། ད་ལྷག་པ་ལུས་ལུས་ཀྱི་གླུ་ཨ། ངས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ནང་བཞིན་ད་རིང་ང་ཚོ་དེ་ལ་Tibetan Market ཡོད་རེད་བ། དེ་Westgate གི་Community Hall ལ་རེད་ཤག་རེད་བ། ཨ་ནི་དེ་གཅིག་ལྟ་ག་འགྲོ་ཡའི་ནང་ལོགས་ག་འདྲས་དེ་བས་ཅིག་ཚང་མ་སྟོན་གི་བསྡད་དགོས་བྱེད་དགོས། ཨ་ནི་བྱུང་ན་ཨ་ནི་ནང་ལོགས་ད་ཚོང་པ་དེ་ཚོ་ཚང་མ་ལ་ཨ་ནི་དྲི་བ་རེ་རེ་ཅིག་དང་བརྒྱུད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་རེད་བ། ཨ་ནི་ཚང་མ་ལ་ཨ་ནི་གསན་རོགས་གནང་། མོ་ཊ་དེ་པར་ཀ་བྱས་ཡིན་པ། དེ་འདྲ་བྱས། ད་དེ་ཚང་མ་བོད་པ་མོ་ཊ་རེད། ད་འདི་གི་Westgate Community Hall ན་ཡོད་རེད། འོ་ཙི་གི་ད་ལྟ་Tibetan Market Community Hall དེ་འདུག Westgate དེ་ན་ད་ལྟ་མ་རེད། ད་ང་ཚོ་གི་ཀའུན་ཊར་འདི་རེད་ཤག་བློ་ཆེ་ལགས། དེ་རིང་དཔེ་ཞེ་པོ་ཀ་མེད་བྱས་ཟེར་ན་ཁོང་ཚོས་ཞེ་པོ་བྱུང་ཟེར་ཞེ་པོ། So name and phone number, that's the last one. དེ་བོད་པའི་གི་ད། ད་ལྟ་ཚིག་པ་མོ་ལ་གདོང་ཞེ་རེ་སྟོན་གི་མི་འདུག་ཞེ་རེ་བོད་ཀྱི་འདུག་ད། བསོད་ནམས་ལགས་དེ། བདེ་པོ། ཚིག་པ་མོ་ལ་ཞེ་རེ་སྟོན་གནང་དང་། ཡ་ཡ་ཨ་ནི་རྗེས་ལ་མཇལ་ཡོང་ད། ཞེ་རེ་རྗེས་ལ་སྟོན་རོགས་བྱེད། ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། कैसे है, ठीक है? ད་དེ་ཁྱོད་རང་ཚོང་ཁང་ཟེར་རེད། ཨ་ནི་དེ་ཚོང་ཁང་དེ་ཟེར་རེད་ཨོ་སི་ཏུ། ད་རེས་སློ་རེད་ཤག་སུ་ལོ་རེད་ཤག་ཨ་ལེ། ཆུ་ཚོད་ག་དུས་ནས་འགོ་ཚུགས་རེད། ཞོགས་ཀས་ཆུ་ཚོད་10་པ་ནས། 10་པ་ནས་དགོང་དག་ཆུ་ཚོད་6་པ་བར་དུ་རེད་བ། ཨ་ལེ། ད་དེ་ལ། འདི་ན་བོད་པའི་གི་ཚོས་པ་ཡོད་རེད། ཡོད་རེད། ཚོས་པ་ཟེར་ན་དམིགས་བསལ་ དམིགས་བསལ་ཡོད་མ་རེད། ཚོས་པ་འདྲ་མིན་སྣ་ཚོགས། ད་ལྟ་དེ་གཡུ་རེད་ཟེར་གི་ད་དེ་ཚོ་ཕན་ཆད་བུ་མོ་ཡི་ཚོས་པ་ཨ་ལེ། རེད། བུ་ཡི་སའི་ཛི་ཞེ་དྲག་མེད། དེང་སང་མང་ཆེ་བུ་མོ་ག་ཅིག་དེ་མང་ང་དེ་འགྲོ་གི་འདུག་བ། ག་བ་ཡིན་ནའི་རེད་དོ། རེད་རེད། ད་ནི་ཀླ་ཡན་ཊི་ཕན་ཆད་བུ་མོ་རེད་བ། རེད་རེད་རེད། བུ་དམིགས་བསལ་ཟེར་ན་ཉོ་ཉོ་ཞེ་དྲག་མ་རེད། རེད་རེད་རེད། ཏིག་ཏིག་རྒྱལ་ལགས་ད་རེས་ཚོང་ག་འདྲ་འདུག་ད་ད་རེས་ཞོགས་ཀས་འདི་འདྲ་མ་རྩ་ཐོན་སོང་། མ་རྩ་ཐོན་སོང་། དེ་རིང་ང་ཚོ་ཚོང་དེ་ཡག་པོ་ཞེ་དྲག་མི་འདུག་ཨ་ལེ། མི་སླེབས་གནང་བ་ཡིན་ན་གི་ག་རེ་བྱས་མིན་ང་ཚོ་ཡག་པོ་ཞེ་དྲག་མི་འདུག་སྔོན་མ་ཡིན་ན་ཡག་པོ་ཞུ་ཤོད། ཨ་ལེ་ལགས་སོ་ལགས་སོ། འཛམ་གླིང་ཚང་ཚོང་ཚོ་འགྲོ་ཞུ་རོགས། རེད་རེད་རེད། རེད་ད་དེ་ཚོ་པར་ཨོན་ལའིན་ཆ་ར་དེ་གི་ད། ད་ནི་དེ་གཅིག་པོ་མ་ཡིན་པ་རྒྱ་གར་ཚོང་པ་ཚང་མས་ཚོང་ཡ་སྐྱོ་པོ་དེ་ཨོན་ལའིན་ཚོང་དེ་སླེབས་ནས་དེ་ད་རེད། ལ་ལ་ལ་ཚང་བུ་ལོན་ཟུར་བཟོས་འདུག་ཨ་ལེ། ཨ་ནི་དེ་ད་དེ་འཇལ་ལ་ཨ་ནི་ཨོན་ལའིན་བཙོང་མེད་ཅེ་ལ་དུ་ཚོང་། ཨོན་ལའིན་བཙོང་བ་ཅེ་ལ་དཔེ་ས་རེད་ནི། ཁྱེད་ཚོ་ཨོན་ལའིན་བཙོང་ན་ར་བ་ཁྱོད་ཅ་ལག་མ་འགྲིག་མ་འགྲིག་བྱས་མི་འདུག་གང་ཡིན་ཟེར་ན་དེ་བསྟན་འཛིན་རྒྱལ་ལགས་ཁྱོད་རང་རང་གིས་ད་ལག་པས་བྲིས་རྒྱུ་ར་བ་དེ་ཚང་མ། དེ་འདྲས་ད་དཀོན་མཆོག་གསུམ། དེ་ད་ད་ནི་ང་བསྟན་འཛིན་རྒྱལ་གྱི་ཞལ་རས་སྟོན་གྱི་ནས་ང་ཏིས་ཞུ་བ། བསྟན་འཛིན་རྒྱལ་ལགས་བསྡད་འདུག་བ། ད་འདི་མི་དེ་གཟུགས་པོ་གང་ལྟར་དཔེ་ཤར་ད། ལག་པ་ནི་བསྡད་དེ་བྲིས་ཞུ་འདུག་བ། ད་ཁོ་རྐང་པ་ནི་དཀོན་མཆོག་གསུམ་ད། རྐང་པ་དེ་དཀོན་མཆོག་གསུམ་ད་ལས་ཀ་ཅིག་ཚང་མ་ལས་དུས་དེར་བ། ཨ་ནི་ཁོ་ཁ་དེ་ནི་དཀོན་མཆོག་གསུམ་ད། སྐད་ཆ་ད་ག་བས་ཤིག་མ་ད་སྐད་ཆ་གནད་འགག་གནད་འགག་དེ་ནི་བཤད་ནས་ཡ་དུས་ཁྱད་པར་ཞུ་ཡོད་རེད། ཨོ་ད་དེ་ South America རྙིང་པ་ཞུ་ཨིམ་ལི་རེད་ཟེར། South America ཨིམ་ལི། ཨིམ་ལི་རེད། ད་བཙོང་གོ་རེད་དེ་ག་རེད། ཕི་རི་ཡིན་པས། ཁྱེད་རང་རྙིང་པ་ཡིན། ཨོ་ཐུགས་རྗེ་གནང་དེ། ལགས་སོ་ལགས་སོ་ཡིན་དེ་མེད། མ་འོངས་པ་མི་མང་པོ་གི་ཚོང་གི་ཚོང་ལ་ཕེབས་ཤོག་ཟེར་བ། ལགས་སོ་ལགས་སོ། ཡར་འཛུལ་ན་སྒོར་མོ་2་རེད། ང་གསོལ་ཇ་ག་ཚོད་ཤོད་ཤོད་ཡོད་ད། ཨ་རེད། སྒོར་མོ་2་ཡར་འཛུལ་འོ་རེད། གསོལ་ཇ་སྒོར་མོ་20་ཆ་ཚང་ཡོད། རེད་མ་རེད། སངས་རྒྱས་ལ་སྐད་ཆ་དྲིས་རེད་བ། སངས་རྒྱས་རེད་བས། སྒོར་མོ་2་ཡར་འཛུལ་འོ་རེད་བ། སྒོར་མོ་20་ཆ་ཚང་ཡོད་རེད་བ། རེད་ཨ་ལེ། ད་དེ་ང་ཚོའི་རྒྱུན་ལས་ཀྱི་ད་མི་ཡོད་ན་མེད་ན་ད་སངས་རྒྱས་ལགས། དེ་འདི་བྱེད་ཡ་ལ་ཐུགས་རྗེ་གནང་། ཚོང་ཁང་དཔེ་བ་ད་བ་རྒྱབ་ཚང་མ་སངས་རྒྱས་ལ་ཚུར་ཕེབས་ན་རེད། དེ་འདི་བྱེད་ཡ་ལ་གི་ང་གཅིག་དེ་ཅ་ལག་སྤྲད་ན་དེ་ཚོ་ཚང་མ་དེ་འདི་བྱེད་ཡ་ལ་ཁོ་རང་ས་ཚོང་པ་གསར་བ་ཞིག་ལས་བྱེད་དེ་ཟླ་སྒྲོན་ལགས་བསྡད་འདུག་ཡ། བཙོང་ག་རེད། ཅིག་བཙོང་ཡས་པས་ད་དེ། ཅིག་ཤོར་བཙོང་གོ་ར་དྲང་མོ་ཞིག་འདི་རེད་པས། འདི་རེད་པས། ཨ་ལས་ཟླ་སྒྲོན་གྱི་ཅ་ལག་ཡོད་ཚོ་ད་འདི། ཨ་ཆེ་ཁྱོད། ཟླ་སྒྲོན་ཅ་ལག་ག་འདི་རེད། འདི་རེད། ཨོ་ཧོ་པོ་ཏ་ལ་དེ་ཀུན་སྤྱོད་སུམ་དེ། ད་དེ་ཉོས་ན་ཅ་ལག་གསར་པ་ཞུ་ཤེས་དེ་རེད། ཅ་ལག་ཚང་མ་བོད་ལས་སྐྱོན་ཟེར་རེད། ད་འདི་དངོས་གནས་ཁོ་རང་བོད་ལས་སྐྱོན་རེད་ད། དེ་ཝར་ས་ཆི་དང་གུ་ཅི་དང་པུ་ར་དེ་དེ། ཨ་ནི་དེ་ཅ་ལག་བོད་ནས་སླེབས་དང་མ་དེ་མོ་རང་ཡང་བོད་ནས་བོད་ནས། རེད་བ། ཅ་ལག་པི་ཡོར་རེད། མི་སྐད་པི་ཡོར་རེད་ད། བོད་བོད་རྐྱང་ད། ཕེབས་ཤོག་ད། འདི་ལ་ག་ཚོད་རེད། 750། ཨོ་ཨ་ལ་འདི་ཚོའི་པོ་ཏ་ལ་འདི་གལ་སྲིད་བཞེས་པ་ཡིན་ན་སྒོར་མོ་750་རེད་ཤག་དེ་ཚོང་པ་བདག་པོ་བསྡད་འདུག་ཨོ་ཧོ། ये आपका है क्या? Is your? བཀྲ་ཤིས་བདེ་ལེགས་ཨ་མ་ལགས། ཨ་མ་ལགས་ང་ངོ་ཤེས་ཚེ། ག་རེ་ངོ་ཤེས་ད་ད། ང་ཚོ་ཆོས་ཚོགས་ཐོག་ནས་ངོ་ཤེས་ཟེར་བ། ཞེ་འདོད་ཡ་དེ་རེད་བ། ཨ་མ་ལགས་ང་ནི་སྐད་ཆ་མང་པོ་བཤད་མེད་དྲན་པ་བྱེད་ཟེར། སྒོར་གཞས་གཅིག་པོ་མ་རེད། ཞེ་འདོད་ད་ཐུགས་ས་ཡག་པོ་ཞེ་འདོད་དེ་རེད་བ། ནས་ད་དེ་མོ་རང་གི་ཨ་མ་ལགས་རེད། དེར་ཚོང་ག་རེ་འདུག་ཨ་མ་ལགས་དང་བུ་མོ་གཉིས་དེ། དེ་ག་ཡིད་དུ་ཆེན་འགྲིག་གོ་རེད། ཨ་ལེ་ལོས་ལོས་ལོས། ཨ་ལེ་ལོས་ལོས། ཨ་མ་ལགས་སྐྱིད་པོ་ཞུ་འདུག་ད། ད་ག་རང་ཞུ་བ་ཁྱབ་ས་རེད་ལོ་ཨ་མ་ལགས། ཡེ་ཚང་ག་བཀྲ་ཤིས་བདེ་ལེགས། ད་རེས་ག་འདྲ་ཚོང་ཨོས་འདུག་ཨ། ཚོང་མི་འདུག་ཨ། བོ་ནི་ཕོ་ཡི་གེར་ད། ཡ་ཡ་ཁ་མ་ད་ཆུང་ཆུང་ཅིག་སོང་མ་ར་རིང་པོ་རིང་པོ་མེད། ལགས་སོ། ད་ང་ཚོའི་ཀཱས་དེ་འདུག་གི། དེང་སང་ཀཱས་མཐོང་ཡ་མི་འདུག་ད་ང་ཚོའི་ཧི་རོ་དེ། ཝེ་ཀཱས། དེ་བོ་རེད་བ། དེར་ཚོང་ག་རེ་འདུག་ད། ལག་པ་འདི་ག་རེ་ཇོན་སི་ན་རེད་དེ་འདྲ་བྱས་ན། ཨ་ཡེ་ཀཱས་དུང་པ་བེ་ན་བུ་མོ་རུ་མ་ཅི་ལ་དུང་པ་སྟོན་ད་དུང་པ་སྙིང་རྗེ་ཏོ་རེ་བྱས་དེར། ཨ་ཡེ། ང་ཚོའི་ཀཱས་ཀྱི་ཚོང་ཁང་ད། རེད་བ། དེ་གི་ཐོག་ཀཱས་ཚོང་ཁང་རེད། བཀྲ་ཤིས་བདེ་ལེགས། ལགས་སོ། དགོངས་དག་དགོངས་དག་ཚོང་ཁང་ལྟ་ན་འགྲིག་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས། དེ་གི་ད་དང་ལག་གི་རྒྱུ་ལས་ལྷག་པ་སྒྲོལ་མ་ལགས། ཨ་ནི་དེ་ཀུན་བཟང་། ཨ་ནི་བཀྲ་ཤིས་བདེ་ལེགས་ཆུང་ཆུང་གཉིས། ང་ཚོ་ཕོ་གསར་རྫིག་པོ་དེ་བུ་མོ་གཉིས་པར་སྡོད་ཤག་ད། བུ་མོ་སྙིང་རྗེ་གཉིས་པར་སྡོད་དུ་ད། འོ་དེ་གཟབ་གཟབ་ཅིག་མི་ཤེས། རོ་སུལ་སྤྲད་པས་དེ། སུལ་སྤྲད་པས་མ་རེད། མོ་སྙེ་མ་ག་བཅུག་ར་ཧ་གོ་ཡོད་པས། ལག་པ་དཀྱིལ་ལ་ཆུ་མདོ་གཡུག་ར་བ། དུ་ཞི་བས་དེ་ཆུ་མདོ་དེ་ག་བ་འགྲོ་ན་འོ་དེ་ར་ཡིན། སྐྱིད་པོ་རུ་ཡོད་མ་རེད། ང་ར་ཡོད་མ་རེད། ང་ར་ནི་ཁྱོད་གྱོང་ར་ཡོད་ད། ཨ་ཡ། ཨ་ནི་དེ་ད་ད་རིང་ཞལ་ལག་དེ་རེད་ཞུ་བ། ཝའོ་དེ་ཨ་ནི་དེ་ལྷག་པ་སྒྲོལ་མ་ལགས་ཀྱི་ཨ་ནི་དེ་མོག་མོག་ཁ་ཕྱེ་སོང་། མོག་མོག་ཚོ་གི་ཚོ། ལྷག་པ་མོག་མོག་ལ་ག་ཚོད་རེད་པི་ལེཊ་ལ། ཨོ་སྒོར་མོ་10་བརྒྱད་ཀྱི་ཤ་མེད་རེད་ཤ་ཡོད་རེད་དེ། ཝའོ་ཤ་མེད་གོང་གཅིག་པ་གི་རེད། ཤ་མེད་དེ། ཧང་སང་། དེ་ལྷག་པ་ལུས་ལུས་ཀྱི་ལུས་ཨ། ལྷོག་ལྷོག་གཅིག་ཟན་དུ་ལ་འདི་རེད་མ་ལ། ད་ལྷག་པ་འདྲ་མ་འདི་ཉོས་ཡོད་པས། ཨ་ཅག་ཚེ་བརྟན་འདི་བི་ཙེ་ཞིག་ཚོང་པ་ཚོང་པ་ཞིག་ཨ་ཅག་ཚེ་བརྟན་གྱི་མི་དེ་འདྲ་མང་པོ་བསྐོན་ཞིག་ད་ཚེ་ཨ་མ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 ། ཨ་ཅག་ཚེ་བརྟན་གྱི་དེ། ཀྱེ་འདི་ནས་མ་ལབ་མི་ཞིག་གི་ལྷག་པ་ང་ཡིན་ང་ཡིན་མི་ལབ་པས། ནོར་སྒྲོན་ལགས་པང་གདན་ཉོ་གི་ལབ་འདུག་ད། པང་གདན་ཡག་པོ་ཅིག་དེ་བདམས་སོང་ནོར་སྒྲོན་ལགས་ཀྱིས། ནོར་སྒྲོན་ལགས་ལེན་པོ་འདུག་དེ། ཡ། འོ་དེ། འོ་དེ། ཇོ་ཇ། फ्री में ले जाओ सर। लो सर, फ्री में ले जाओ। ये चाय का भी 10 रुपये दे दो, थोड़ा सा पिया। འདི་ག་འདི་ག་རེད། འདི་ཇེ་ལ་ཏེ་རེད། ཇེ་ལ་ཏེ། མ་དེ་འོ་དེ་ཆུ་བོ་བལ་ཏེ་རེད། ཨ་རེ་བར་དེ་ཡ། འདི་ག་བོ་མ་རེད། མ་ག་བོ་མ་རེད་དེ། ཨ་ལ་ཨ་ཚེ་དེ་ན་གཅིག་ཁྲི་1000གི་ཅ་ལག་དེ་འདྲ་ག་འདྲ་རེད། Rate amount. ཨ་ཚེ་དེ་གི་ད་ཅ་ལག་གི་ 10,000, 1,000. ཨ་ནི་ཇེ་ཕོན་ན་ལྟ་ནས། ཨ་ཚེ་དེ་གི་ཚང་མ་རེད། ཤའི་མོ་པ་ཏི། ཝེ། ད་པ་ཚེ་རེད། པ་ཚེ་ཚ་བོ་ཚོ་སྤྲད་ད་པ་ཚེ་རེད། ཚ་བོ་ཚོ་སྤྲད་ད་ང་ལ། རེད། ང་ལ་ཚ་བོ་ཚོ་དགོས་ཀྱི་ཡོད་ད། ད་ལོ་སྒོར་མོ་8ལ་སྒོར་མོ་10རེད་ཤག་ཀློག་བྱེད་ཀྱི་འདུག་ག་ར་ད་དེ་རྒྱ་ཚོང་ཁང་ཀློ་སི་རེད་ད། ག་དེ་རྒྱ་པུ་ར་ཁྲིམས་ཐག་དང་སྟོང་པ་ཆགས་འདུག་ཧ་ར། ཚང་མ་ཐང་རྒྱ། ཡ་ད་ཚོང་ཁང་ཀློ་སི་རེད་ཤག་ཚང་མ་ལོ་དེ། ཚོང་ཁང་ཐོན་འདུག་དེ་ང་ཚོ་གི་ཡུ་ཊུབ་པར་གཅིག་བསྡད་དང་ཚོགས་པ། ཚོགས་མ་བ་ཞལ་རས་སྟོན་དང་། ཚོགས་མ་བ་ཞལ་རས་སྟོན་དང་། ཚོང་ཁང་ཀློ་སི།